ཕྱོགས་གཅིག་ནས་ང་མི་ཡིན་པའི་ཆ་ནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་ད་ཅིག་དཀའ་ངལ་ཉུང་བཟོ་ཡ། ཅིག་བདེ་སྐྱིད་འབྱུང་ཐུབ་ཡ། ད་དཀའ་ངལ་གཙོ་བོ་མིས་བཟོས་པའི་དཀའ་ངལ་དེ་ཡིན་ཏེ། མིའི་བསམ་བློ་གཏོང་སྟངས་མ་འགྲིག་པ་བྱས་བྱས་ད་མིས་དཀའ་ངལ་བཟོས་པ་རེད། མི་སུ་གཅིག་གིས་དཀའ་ངལ་བཟོ་འདོད་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་བྱེད་སྟངས་མ་འགྲིག་པ་བྱས་བྱས་དཀའ་ངལ་འཕྲད་བསྡད་ཡ་དེ། མཐར་གཏུགས་ན་ག་ད་མིས་བཟོས་པའི་དཀའ་ངལ་ཆགས་བསྡད་ཡོད་རེད། ད་ཤ་ཡ་མཚར་བོ་རེད་བ། མི་སུ་གཅིག་གིས་དཀའ་ངལ་འདོད་ཀྱི་ཡོད་མ་རེད། རེད་དེ་ཡིན་ནའི་དཀའ་ངལ་མང་པོ་ཞིག་མིས་བཟོས་པ་རེད། ད་ག་རེ་བྱས་ནས་བྱུང་བ་རེད། བསམ་བློ་གཏོང་སྟངས་ནོར་འགྲོ་གི་འདུག་བ། སོ་སོ་ཁེར་རྐྱང་གི། སོ་སོ་ཁེར་རྐྱང་གི་བས་དེ་དབྱིན་ཇིའི་སྐད་ལ་ཡིན་པ་ཡིན་ན། དེ་self-centered attitude། ཕྱོགས་ཡོངས་མ་མཐོང་བྱས། ད་narrow minded། དེ་འདྲས་ཀྱི་རྐྱེན་པས་ད་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ས་ད་དེའི་རིགས་ཁོ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པ་བྱས། ཕུགས་རྒྱང་རིང་པོའི་བསམ་བློ་བཏང་མ་ཐུབ་པ་བྱས། འཕྲལ་སེལ་གྱི་ཅིག་སོ་སོའི་འདོད་དབང་གིས་དེ་འདྲའི་སྒང་ལ་ཡ་ཕྱིན་བྱས་ད་སྐྱོན་ལྷག་བསྡད་པ་དེ་ད་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་འཛམ་བུ་གླིང་ས་ཆ་ག་པར་སླེབས་པ་ཡིན་ནའི་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་འདི་བཤད་ཡ་དེ་བཤད་དགོས་ཡ་དེ་ང་རང་མི་གཅིག་ཡིན་བསམ་དྲན་གྱི་ཡོད་མ་གཏོགས། མི་གཅིག་ཐུག་པའི་ཁ་ཐུག་ལ་ཡ་ང་བོད་པ་ཡིན་བསམ་པ་དང་ང་ནང་པ་ཡིན་བསམ་པ་དང་ང་ཏཱ་ལའི་བླ་མ་ཡིན་བསམ་པ་ངས་ནམ་ཡང་དྲན་གྱི་མེད། སུ་ཐུག་པ་ཡིན་ནའི་མི་གཅིག་ཐུག་གི་ཡོད་བསམ་དྲན་གྱི་མ་གཏོགས་ག་གེ། མི་གཅིག་ཐུག་གི་ཡོད་བསམ་དྲན་བསྡད་དུས་ནམ་སང་སྐད་བཤད་པ་ཡིན་ན་སྐད་ཆ་ག་རེ་བཤད་པ་ཡིན་ནའི་ནང་ཚང་རང་ཅིག་སྐད་བཤད་བྱུང་གི། ང་བོད་པ་ཡིན། ང་ནང་པ་ཡིན། ང་ཏཱ་ལའི་བླ་མ་ཡིན་བསམ་ནས་བསྡད་བསྡད་པ་ཡིན་ན། སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་གཉིས་བར་ལ་ཡ་གང་ལྟར་དེ་བར་སྟོང་ཞིག་སླེབས་བསྡད་ཀྱི་ཡོད་རེད། དགོས་པ་གང་ཡང་མི་འདུག་བ། དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་སྤྱི་དེ་སྐྱིད་པོ་བྱུང་ན་འཛམ་བུ་གླིང་སྤྱི་དེ་བདེ་པོ་བྱུང་ན་ང་ཚོ་མི་ཚང་མ་ལ་ཕན་གྱི་རེད་བ། འཛམ་བུ་གླིང་སྤྱི་དེ་བདེ་སྐྱིད་མ་བྱུང་ན་སོ་སོ་མི་ཉུང་ཤས་ཤིག་དང་སོ་སོ་ཁེར་རྐྱང་ཅིག་ག་འདྲ་སེ་ནི་བདེ་སྐྱིད་ལྡན་པའི་མི་ཚེ་ཡོང་ཐུབ་རེད། ཡོང་ཐུབ་མ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་རིམ་པ་དང་པོ་དེ་མི་ཞིག་ཡིན་པའི་ངོས་ནས་ག་ད་མི་ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཡོང་ཡག་གི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད། སོ་སོའི་སེམས་ཀྱི་བསམ་བློ་གཏོང་སྟངས་དེ་རང་རྒྱལ་གཞན་ཕམ་གྱི་བསམ་བློ་བཏང་བསྡད་པ་ཡིན་ན་སྐྱིད་པོ་ཁྱོན་ནས་ཡོང་ཡ་ཡོད་མ་རེད། རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་རེ་དོགས་ལུ་གུ་རྒྱུད་ནས་ཕྱིན་པ་ཡིན་ན་སྐྱིད་པོ་ཡོང་ཡ་མི་འདུག་རྒྱུ་རྐྱེན་མང་པོའི་ནང་ལ། ཅིག་རང་རྒྱལ་གཞན་ཕམ་དང་ཅིག་རེ་དོགས་ལུ་གུ་རྒྱུད་ནས་བཅིངས་བསྡད་དུས་སྐྱིད་པོ་ཁྱོན་ནས་མི་འདུག་ས་ངས་འདི་ཅིག་བཤད་དེ། ད་ནི་ངས་མ་ཞུ།